བདེ་ཆེན་ཞིང་དུ་ཆོས་ཀྱི་འཁོར་ལོ་བསྐོར་བ། སེམས་ཅན་རྣམས་ལ་རྟག་ཏུ་ཐུགས་རྗེས་གཟིགས། དམ་བཅའ་བཞག་ཅིང་འགྲོ་བའི་སྐྱབས་མཛད་པ། སྣང་མཐའ་མཉམ་བཞག་མཛད་ལ་གུས་ཕྱག་འཚལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་པ་ཐམས་ཅད་མཁྱེན་པའི་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་ཆོས་ཉམས་སུ་སྒོམ་སྒྲུབ་ཀྱི་སྒོ་ནས་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་མཆོག་གི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། དེ་ནས་ཡང་ང་དང་མཆེད་གྲོགས་ལྷན་རྒྱས་ཚང་མ་ལ་ཇུ་ལེ་ཞུས་ཏེ། ད་ལྟ་ང་དང་སྨོན་ལམ་རྣམ་པར་དག་པ་དང་བཅས་སའི་སྐོར་ལ། ནི་གཙོ་བོ་ཞལ་མཇལ་བ་མིན་པ་དེ་གི་ཕྱག་ཆེན་གྱི་ཁྲིད་པར་བྱེད་པ་མིན་པ། ཕྱི་མ་གཙོ་བོར་བྱས་ནས་སྨོན་པ་གནས་སྐབས་འདོད་པའི་དོན་ལ་སྨོན་པ་ཞར་བྱུང་དུ་མཇུག་གི་བྱ་བ་བསྟན་པ་དང་བཅས་ཏེ། ས་བཅད་ལྔ་ཡོད་པའི་ནང་ན་ལས་ད་ཕྱི་མ་གཙོ་བོར་བྱས་པ་ལ་སྐབས་སུ་བབས་ཏེ་ཡིན་པས། ཕྱི་མ་གཙོ་བོར་བྱས་ནས་སྨོན་པ་དེ་ཁོ་རང་ནང་ལས། འདི་ནི་ཡང་དངོས་དང་དེ་ནས་དག་པའི་ཞིང་གཞན་རྫུ་འཕྲུལ་གྱིས་ལྟ་བར་སྨོན་པ་དང་། དེ་ནས་མ་དག་པའི་ཞིང་ཀུན་ཀྱང་དེ་ནས་ལྟ་བར་སྨོན་པ་ལ་སོགས་པ་དེ་ས་བཅད་དེའང་ཁག་སོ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 ་ཕྱེས་ཏེ་ལྟ་ན་མཛད་ཅེས་ཡོད་པའི་ནང་ན་ལས་ད་དང་དེ་ནས་ཕྱི་མ་གཙོ་བོ་བྱས་ནས་སྨོན་པ་ཟེར་མཁན་པོ། དེ་ནས་དངོས་པོ་ད་ང་དང་ཞུས་ཚར་ཏེ་ནོག། ད་ལྟ་ང་དང་དེ་དག་ཀུན་ལ་ཉེ་རིང་ཞིང་ཆོས་ཀྱི་བདུད་རྩི་ཐོབ་པར་ཤོག་ཟེར་མཁན་ཚོགས་པ་དང་ཞུས་ཚར་ཏེ་ན་ལས། ད་དེ་རིང་དེ་མཚམས་ནས་སྐྱོད་ཅེས་ཟེར་ནོག། རྫུ་འཕྲུལ་ཐོགས་པ་མེད་པ་ཡིས། མངོན་དགའི་ཞིང་དང་དཔལ་ལྡན་ཞིང་། ལས་རབ་རྫོགས་དང་སྟུག་པོ་བཀོད། སྔ་དྲོ་དེ་དག་རྣམས་སུ་འགྲོ། མི་སྐྱོ་རིན་འབྱུང་དོན་ཡོད་གྲུབ། རྣམ་སྣང་ལ་སོགས་སངས་རྒྱས་ལ། དབང་དང་བྱིན་རླབས་སྡོམ་པ་ཞུ། མཆོད་པ་དུ་མ་མཆོད་བྱས་ནས། དགོང་མོ་བདེ་བ་ཅན་ཉིད་དུ། དཀའ་ཚེགས་མེད་པར་སླེབས་པར་ཤོག། འོ་ད་དེ་ཟུག་ད་དེ་ལས་ད། དག་པའི་ཞིང་ཁྱད་པར་ཅན་ཀུན་འདི་ནི་ཡང་མཇལ་ཐུབ་ཅེས་ལ། འདི་ནི་སྨོན་ལམ་རྣམ་པར་དག་པ་ལྟ་བ་མཛད་ན། བདེན་པ་བདེ་བ་ཅན་ནི་ཞིང་ཁམས་པོའི་ནང་སྐྱེས་ཚར་ར་ཞིག་དང་མཉམ་པོ་ལ་ཡང་ཞིང་ཁམས་གཞན་མ་ཚང་མ་འདི་ནི་སྐྱོད་ཆོག་ཆོག་ཡོད་དེ་ནོག། སྔོན་བྱོན་ནི་བྱང་ཆུབ་སེམས་དཔའ་ཚང་མ་དེ་ཚོ་སྐྱོད་ལ་མཛད་ད་ཀྱང་ནོག། དེ་ནང་བཞིན་མཛད་དེ་ང་དང་ཚང་མའང་འདི་ནི་སྐྱོད་ཐུབ་ཅེས་ཟེར་བའི་སྨོན་ལམ་གསལ་ཅིག་མོལ་ཏེ་ནོག། རྫུ་འཕྲུལ་ཐོགས་པ་མེད་པ་ཡིས་གསུངས་ཏེ་ལས་ད་མ་དག་པའི་ཞིང་ཀུན་རྫུ་འཕྲུལ་གྱིས་ནི་ལྟ་བར་སྨོན་པ་ལ། དེ་ནི་རང་དེ་ནི་བྱང་ཆུབ་སེམས་དཔའི་རྫུ་འཕྲུལ་བསམ་གྱིས་མི་ཁྱབ་པ་ཐོབ་པ་མཛད་དེ་ལས་ཐོགས་པ་མེད་པ། འགག་སྐྱིལ་མ་ནི་མེད་པ་ལས། དེ་ནས་ཤར་མངོན་པར་དགའ་བའི་ཞིང་དང་ལྷོ་དཔལ་དང་ལྡན་པའི་ཞིང་དང་། ནི་བྱང་ལས་རབ་རྫོགས་པའི་ཞིང་དང་དབུས་སྟུག་པོ་བཀོད་པའི་ཞིང་དང་བཅས་ཏེ། དེ་ལྟ་བུའི་ཞིང་ཁྱད་པར་ཅན་ཀུན་ལ་དེ་ནི་སྔ་དྲོ་དེ་དག་རྣམས་སུ་འགྲོ་གསུངས་ཏེ་སྔ་མོ་དེ་ཚང་མ་ལ་དེ་ནི་སྐྱོད་དེ་ནང་། དེའི་ཞིང་ཁམས་ཁྱད་པར་ཅན་ཚང་མའི་ནང་ང་ལ་དེ་ནི་ཤར་མངོན་པར་དགའ་བའི་ཞིང་ཁམས་ན་སངས་རྒྱས་མི་བསྐྱོད་པ་བཞུགས་སུ་ཀྱང་ནོག། ལྷོ་དེ་ནི་དཔལ་དང་ལྡན་པའི་ཞིང་ཁམས་ན་སངས་རྒྱས་རིན་ཆེན་འབྱུང་གནས་བཞུགས་སུ་ཀྱང་ནོག། བྱང་ལས་རབ་རྫོགས་པའི་ཞིང་ཁམས་ན་དེ་ནི་དོན་ཡོད་གྲུབ་པ་བཞུགས་སུ་ཀྱང་ནོག། དབུས་རྣམ་པར་སྣང་མཛད་དེ་ཞིང་ཁམས་དང་དབུས་སྟུག་པོ་བཀོད་པའི་ཞིང་ཁམས་ན་དེ་ནི་རྣམ་པར་སྣང་མཛད་བཞུགས་སུ་ཀྱང་ནོག། འོ་ད་དེ་ཚང་མ་དེ་ནི་སངས་རྒྱས་ཙམ་བཞུགས་ཏེ་ན་དེ་ཚང་མ་མཇལ་ཏེ་ལས་དེ་སངས་རྒྱས་ཚང་མའི་སྐུ་མདུན་ནས་དབང་དང་བྱིན་རླབས་སྡོམ་པ་ཚང་མ་ཞུས་ཏེ། ལྷག་པར་དུ་དེ་ནི་བཀྲ་ཤིས་རྟགས་བརྒྱད་རྒྱལ་སྲིད་སྣ་བདུན་ལ་སོགས་པའི་མཆོད་པ་དུ་མ་མང་པོ་མཆོད་པ་བྱས་ནས་ཡང་དགོང་མོ་དགོང་མོ་མ་ནི་ཕི་ཏོ་བ་ལས། ཕི་ཏོ་བ་ང་དང་བདེ་བ་ཅན་ཁོ་ན། དེ་ནས་དཀའ་ལས་བར་དུ་མ་ནི་མེད་པ་ལས་དཀའ་ཚེགས་མེད་པ། དེ་ནས་བདེ་བ་ཅན་ལ་ནི་ལས་སླ་མོ་ན་མཉམ་པོ་བདེ་མོ་ན་མཉམ་པོ་ལོག་སྟེ་སྐྱོད་ཐུབ་ཤིག། དཀའ་ཚེགས་མེད་པར་སླེབས་པར་ཤོག་མོལ་ཏེ་ནོག། འོ་ད་དེ་ན་ནང་བཞིན་ལ་ལས་དེ་ནི་པོ་ཏ་ལ་དང་ལྕང་ལོ་ཅན་རྔ་ཡབ་གླིང་དང་ཨོ་རྒྱན་ཡུལ་སྤྲུལ་སྐུའི་ཞིང་ཁམས་བྱེ་བ་བརྒྱ། སྤྱན་རས་གཟིགས་དང་སྒྲོལ་མ་དང་། ཕྱག་རྡོར་པད་འབྱུང་བྱེ་བ་བརྒྱ། མཇལ་ཞིང་མཆོད་པ་རྒྱ་མཚོས་མཆོད། དབང་དང་གདམས་ངག་ཟབ་མོ་ཞུ། མྱུར་དུ་རང་གནས་བདེ་ཆེན་ཞིང་། ཐོགས་པ་མེད་པར་ཕྱིན་པར་ཤོག་ཟེར་མཁན་པོ། འོ་ད་དེ་ན་ནང་བཞིན་ལ་ལས་ལྷོ་ཕྱོགས་པོ་ཏ་ལ་དང་དེ་ནི་ལྕང་ལོ་ཅན་དང་། དེ་ནི་ལྷོ་ནུབ་རྔ་ཡབ་གླིང་སྟེ། དེ་ང་དང་ཟངས་མདོག་དཔལ་རི་ཞུ་གོ་ནོག་ལ་ད་ཟངས་མདོག་དཔལ་གྱི་རི་བོ་ན། དེ་ནི་གུ་རུ་གཞོན་ནུ་བཞུགས་ཏེ་དེ་ནོག། གཞན་ཡང་དེ་ནི་ནུབ་ཕྱོགས་ཨོ་རྒྱན་མཁའ་འགྲོའི་ཡུལ་ལ་སོགས་པ། སྤྲུལ་སྐུའི་ཞིང་ཁམས་བྱེ་བ་ཕྲག་བརྒྱ་ན། དེ་ནས་བཞུགས་ཏེ་ཡོད་མཁན་ནི་དེ་ནི་པོ་ཏ་ལ་ནི་དེ་ནི་ང་དང་སྤྱན་རས་གཟིགས་བཞུགས་ཏེ་ཡོད་མཁན་ནོག། དེ་ནི་རྗེ་བཙུན་སྒྲོལ་མ་བཞུགས་ཏེ་ཡོད་མཁན་ནོག། དེ་ན་ཙོགས་ལ་ལས་དེ་ནི་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ཚང་མ་བཞུགས་ས་ང་དང་པོ་ཏ་ལ་ནོག་ལེ། དེ་ནས་ལྕང་ལོ་ཅན་ན་ཕྱག་ན་རྡོ་རྗེ་བཞུགས་སུ་ཀྱང་ནོག། ལྷོ་ནུབ་རྔ་ཡབ་གླིང་ན་དེ་ནས་ཟངས་མདོག་དཔལ་གྱི་རི་བོ་པདྨ་འོད་ཀྱི་ཕོ་བྲང་། དེ་ནས་གུ་རུ་པདྨ་འབྱུང་གནས་བཞུགས་སུ་ཀྱང་ནོག། དེ་སངས་རྒྱས་ཚང་མ་ལ་ལས། དེ་ནས་སངས་རྒྱས་བྱེ་བ་ཕྲག་བརྒྱ་ལ་སོགས་པ་ཚང་མ་དེ་ནས་མཇལ་ཞིང་། དེ་ཚང་མ་ལ་དེ་ནས་མཆོད་པ་རྒྱ་མཚོ་ལྟ་བུས་མཆོད་ཅིང་། དེ་ནས་དེ་སྤྱན་རས་གཟིགས་དང་། རྗེ་བཙུན་སྒྲོལ་མ། ཕྱག་ན་རྡོ་རྗེ་ལ་སོགས་པ་ཚང་མའི་སྐུ་མདུན་ན་དབང་དང་གདམས་ངག་ཟབ་མོ་མང་པོ་ཞུས་ཏེ། མྱུར་དུ་རང་གནས་བདེ་ཆེན་ཞིང་གསུངས་ཏེ་ལས། འོ་ད་མགྱོགས་དང་མྱུར་གྱི་ངང་ནས་དེ་ནས་རང་བཞུགས་སའི་གནས་བདེ་ཆེན་དག་པའི་ཞིང་དུ། ཐོགས་པ་མེད་པ་ལས་དགག་སྐྱིལ་མ་ནི་མེད་པ་ག་དྲང་དེ་ནས་ཕེབས་ཐུབ་ཤིག་ངོས་དེ་ལས་ཐོགས་པ་མེད་པ་ཕྱིན་པར་ཤོག། ཕྱིན་པར་ཤོག་ཟེར་ན་ལས་ཆ་ཐུབ་ཤིག། དེ་སྔོན་ལ་མ་དགག་སྐྱིལ་མ་ནི་མེད་པ་དེ་ནས་ངོ་སྐྱོད་དེ་ལས་ངོ་ལོགས་སུ་སྐྱོད་ཐུབ་ཤིག་མོ་རང་། དེ་སྐྱོད་པ་སོང་དེ་ནི་ང་དང་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་སོགས་པ། ས་ཆེན་ཀུན་དགའ་སྙིང་པོ་ལ་སོགས་པ། འོ་ད་ནི་ཆོས་རྗེ་ཀཿ་ཐོག་པ་ཆེན་པོ་དམ་པ་བདེ་གཤེགས་ཤེས་རབ་སེང་གེ་ལ་སོགས་པ། དེ་ན་ནང་བཞིན་ལ་ལ་དེ་ནི་བྱང་ཆུབ་སེམས་དཔའ་བློ་གྲོས་སྙིང་པོ་ལ་སོགས་པ། གཙང་སྟོན་རྡོ་རྗེ་རྒྱལ་མཚན་ཟླ་བའི་སྙིང་པོ་བཞུགས་མཁན་ནང་དེ་ནི་སྤྱན་སྔ་བ་བསོད་ནམས་འབུམ་པ་ནོར་བུའི་སྙིང་པོ་བཞུགས་མཁན། ད་དེ་ལ་སོགས་པའི་དེ་ནི་གཞན་བླ་རབས་མང་པོ་ཞིག་དེ་ནས་བདེ་བ་ཅན་ནི་ཞིང་ཁམས་ཡིན་ན་བཞུགས་ཏེ་ཡོད་ཀྱང་། དེ་ན་ནང་བཞིན་ལ་ལ་དེ་ནི་རྙིང་མའི་གྲུབ་ཆེན་མང་ཆེ་ཞིག་དེ་ནི་ཨོ་རྒྱན་གྱི་སློབ་དཔོན་ཆེན་པོའི་དྲུང་ང་ནི་རིག་འཛིན་ནི་གྲལ་ལ་བཞུགས་ཏེ་ཡོད་ཀྱང་། འོ་ད་དེ་གསུངས་པ་སང་། དེ་ནི་ང་དང་ཚང་མའང་འོ་ད་སྔོན་བྱོན་གྱི་བྱང་ཆུབ་སེམས་དཔའ་ཚང་མས་ག་ཟུག་ཏུ་ནི་ཐུགས་སྨོན་མཛད་དེ་ལས་བདེ་བ་ཅན་ནི་ཞིང་ཁམས་ཡིན་ན་མངོན་སུམ་ལ་ཕེབས་ས་མཛད། དེ་ཙོགས་ལ་ང་དང་ཚང་མའང་ནི་སྐྱོད་དེ་སྐྱོད་པས་མ་ཚད། དེ་ནི་དེ་ཙོགས་ཀྱི་ཞིང་ཁམས་གཞན་མ་ཚང་མའི་ནང་ད་དག་ས་ང་དང་ཡིན་ན་མི་ཡུལ་ཡིན་ན་རྒྱལ་ཁབ་གཅིག་དང་གཅིག་ཡིན་ན་དེ་ནི་ང་དང་མི་ཕྱུག་པོ་ཚང་མ་དེ་ནི་ང་དང་གནམ་གྲུའི་ནང་སྐྱོད་དེ་ལས་དེ་ནི་འདུན་ས་ར་བའི་སྐྱོད་མཁན་དེ་ཟུག་ཡོང་ན་དེ་ཙོགས་ལ་ལས་དེ་ནི་བདེ་བ་ཅན་ནི་ཞིང་ཁམས་ནས་དེ་ནི་ཞིང་ཁམས་གཞན་མ་ཤར་མངོན་པར་དགའ་བའི་ཞིང་ཁམས། ལྷོ་དཔལ་དང་ལྡན་པའི་ཞིང་ཁམས། དེ་ནི་བྱང་མཐོང་ཡང་སྤྲོས་པའི་ཞིང་ཁམས། དབུས་སྟུག་པོ་བཀོད་པའི་ཞིང་ཁམས་ལ་སོགས་པ་ཚང་མ་ལ་ལས་དེ་ནི་སྐྱོད་དེ་ལས་དེ་ནི་དེ་ན་བཞུགས་སུ་དེ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ་ལ་དེ་ནི་མཆོད་པ་དཔག་ཏུ་མེད་པ་ཕུལ་ཏེ་དབང་དང་བྱིན་རླབས་གདམས་ངག་སྡོམ་པ་མང་པོ་ཞུས་ཏེ་དེ་ནི་ཡང་བསྐྱར་དེ་ནི་བདེ་བ་ཅན་ནི་ཞིང་ཁམས་ཡིན་ན་དེ་ནི་ལོག་སྟེ་སྐྱོད་ཐུབ་ཤིག་མོལ་ཏེ་ད་དེ་ལྟ་བུའི་སྒོ་ནས་དེ་ནི་ང་དང་དག་པའི་ཞིང་གཞན་ཀུན་དེ་ནི་མཇལ་ཐུབ་ཅེས་ལ་སྨོན་ལམ་སལ་ཅེས་པོ་ཡིན་ནོ། ད་དེ་བོ་དེ་ནི་ཡང་ཉེ་ཞ་ཚང་མས་གུ་ལེ་གུ་ལེ་ས་ན་མཛད་དེ་དེ་ནས་ཐུགས་ཀྱི་ལ་བོར་ར་མཛད་ཅེས་ཞུས་ཏེ་ད་དེ་ཙམ་ཞིག་ཞུས་ཏེ་དེ་ནས་མཚམས་བོར་ཞུ་ཡིན། ཚང་མ་ལ་ཇུ་ལེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།